ཕྱི་ཟླ་3་པའི་ཚེས་3་རེས་གཟའ་ཉི་མ་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་བོད་རིགས་ཚོགས་པའི་ཚོགས་ཁང་གི་ནང་བདམས་ཐོན་བྱུང་བའི་འཐུས་མི་23་ལྷན་འཛོམས་ཀྱི་ཐོག་ས་གནས་འོས་བསྡུའི་འགན་འཛིན་གྱི་གོ་སྒྲིག་འོག་དྲ་ལམ་བརྒྱུད་རྒྱ་གར་ལྷོ་ཕྱོགས་ཁྲིམས་ཞིབ་པའི་མདུན་དམ་བཅའ་འབུལ་གནང་མཛད་སོང་། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དམ་བཅའ་འབུལ་གནང་མཛད་རྗེས་ཐེངས་19་པའི་འོས་བསྡུ་དང་དམ་འབུལ་གོ་སྒྲིག་གནང་མཁན་འོས་བསྡུའི་འགན་འཛིན་ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་འོས་བསྡུ་ནས་དམ་བཅའ་བར་གྱི་ལས་དོན་སྔ་རྟིང་ཚང་མ་ཚགས་ཚུད་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། སུད་སི་དང་ལིག་ཏེན་སི་ཊན་བོད་མི་མང་སྒྲིག་འཛུགས་ཀྱི་སྐབས་19་པའི་འཐུས་མི་གི་འོས་འདེམས་གྲུབ་པ་དང་ད་ད་རིང་དམ་འབུལ་གྱི་ལས་འགུལ་ཅིག་ཡོད་རེད། ད་ག་ནང་བཞིན་གྱི་སྐབས་19་པའི་གི་ཚོགས་གཙོ་ཚོགས་གཞོན་གྱི་ཨ་ནི་འོས་འདེམས་དང་སྦྲགས་ནས་ད་ཁོ་རང་ཚོ་གི་དམ་འབུལ་གྱི་ལས་འགུལ་ཅིག་ཡོད་རེད། དེ་ཚོ་ཆ་ཚང་ལོག་ཚགས་ཚུད་པོ་བྱས་ནས་ཡག་པོ་བྱུང་སོང་ཞུ་ཡ་ཡིན། སུད་སི་དང་ལིག་ཏེན་ཤི་ཊན་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམས་ནི་ས་གནས་གཞན་གྱི་གྲོས་ཚོགས་ཀྱི་འཐུས་མི་དང་འདྲ་གི་མེད། གང་ཡིན་ཟེར་ན་མི་གཅིག་གིས་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་རང་བདེན་ཚོགས་ཆུང་གི་འཐུས་མི། བོད་རིགས་ཚོགས་པའི་འཐུས་མི་གཅིག་ལྕོགས་གནང་དགོས་ཀྱི་ཡོད་ཙང་ཁུར་པོ་ལྗིད་པོ་ཡོད། ཡིན་ནའི་འཐུས་མི་23་གྱིས་ལོ་3་གྱི་རིང་སྤྱི་དོན་གྱི་ཆེད་དུ་འབད་བརྩོན་མཛད་རྒྱུའི་དམ་བཅའ་འབུལ་གནང་མཛད་པ་ལྟར། ལས་དོན་དངོས་ཀྱི་ཐོག་རིམ་པས་ཕན་ཚུན་གཞོགས་འདེགས་ཀྱི་ལམ་ནས་བོད་མིའི་སྒྲིག་འཛུགས་ཀྱི་འཆར་གྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་འབུལ་ཕྱོགས་ཀྱི་ཐད་འཐུས་མི་གསར་པ་ཚོར་ད་ལྟ་རང་ཟབ་སྦྱོང་འབུལ་གནང་མཛད་པ་ལྟར་ཚང་མས་ཧུར་བརྩོན་གནང་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། མཇུག་ཏུ་ཚོགས་གཙོ་གསར་པ་རྒྱ་མཚོ་ལགས་སུ་ཚོགས་གཙོར་འོས་འདེམས་བྱུང་བར་ཚོར་བ་ཇི་བྱུང་དང་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་འཆར་གཞི་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་སྤྱིར་བཏང་གི་སོ་སོ་གཅིག་འདེམས་ཐོན་བྱུང་ཚར་འདུག་ག་ལ། ཨ་ནི་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ད་སུད་སི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་ད་ལྟའི་སྐུ་ཚབ་དེ་གཅིག་མཚོན་འདུག་ག་ལ། ཨ་ནི་ང་ཚོ་གི་དེ་ནང་བཞིན་དམ་བཅའ་ཕུལ་ཡོད་རེད། ཨ་ནི་དེ་འདུག་ག་ལ། སོ་སོ་གི་ཨ་ནི་གཅིག་དྲང་པོ་དང་ལྷག་བསམ་དང་དེ་ནང་བཞིན་དངོས་གནས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་རང་གི་དེ་འདྲ་རང་གི་ད་དམ་བཅའ་འཁྱེར་བ་མ་ཟད། ཨ་ནི་ད་ད་ལན་ང་ཚོ་གི་ལོ་3་ནང་ལ་ང་རང་གི་ཕྱག་རོགས་ཡང་དེ་ནང་བཞིན་ངེད་ཀྱི་སོ་སོ་གི་རེ་བ་བྱེད་ཀྱི་ཡོད་ལ། ང་རང་ཡིན་ན་དམ་བཅའ་བརྟན་པོ་ཡིན་ཟེར་ནས། ལས་རོགས་ཚང་མ་ཕན་ཚུན་གཞོགས་འདེགས་དང་ཕན་ཚུན་སྐད་ཆ་ཤོད་པའི་སྐབས་གོ་ནོར་མ་ཐེབས་པའི་ཆེད་དུ་སྔོན་ལ་ཟབ་སྦྱོང་ཞིག་འབུལ་རྒྱུའི་བསམ་བློ་ཡོད་ལ། ཚང་མ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ཡོང་ཐབས་ལ་འབད་བརྩོན་གནང་གི་ཡིན་ཅེས་དང་། དེ་དང་ཕྱོགས་མཚུངས་ཚོགས་གཞོན་གསར་པ་སྐལ་བཟང་ལགས་སུ་ཚོར་བ་ཇི་བྱུང་དང་འཆར་གཞི་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ངེད་ཀྱི་ཚོགས་གཞོན་གྱི་ལས་འགན་འདི་ད་ཚོགས་གཙོ་མཉམ་དུ་ཕྱག་རོགས་མཉམ་འདེགས་ཞུ་ཡ་དང་། ད་ག་ནང་བཞིན་ང་རང་ཚོ་གི་འཐུས་མི་རྒྱུན་ལས་ད་ག་ནང་བཞིན་ས་འཐུས་ད་23་ནས་25་བར་ལ་འདི་ཆ་ཚང་མཉམ་རུབ་ཐོག་ནས་ཨ་ནི་ཁྲིད་ཐུབ་ཡ་འབད་བརྩོན་བྱས། འདི་ཡ་ཁྲིད་པ་འདི་ཡ་ད་ག་ས་འདི་མ་ཡིན་པ་བྱས། སྤྱི་དོན་ཐོག་ལ་ཡ་ཨ་ནི་རིག་པ་སྒྲིམ་ཐུབ་ཡ་ཤུགས་རྒྱག་ཐུབ་ཡ་འདི་གནད་འགག་ཆེན་པོ་འདུག་བསམ་གྱི་འདུག་ལགས། འབྱུང་འགྱུར་འཐུས་མི་གསར་པ་ཚོས་ལས་དོན་གནང་བའི་སྐབས་ནོར་འཁྲུལ་ཐེབས་ཆག་མི་ཡོང་བའི་ཆེད་དུ་དོན་ཟུར་ཚེ་རིང་རྡོ་རྗེ་ལགས་ནས་ས་གནས་གྲོས་ཚོགས་ཀྱི་སྒྲིག་གཞི་དང་བོད་རིགས་ཚོགས་པའི་སྒྲིག་གཞི་ཟབ་སྦྱོང་འབུལ་གནང་མཛད་སོང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྒྲིག་ཁོངས་སུ་ཚོགས་ཆུང་25་ཡོད་པའི་ཁོངས་ནས་ཐོར་པིན་ཏ་དང་ཇི་ནི་པ་བཅས་ལ་འཐུས་མི་འོས་འདེམས་མ་ཐུབ་པའི་ཞན་ཆ་ཡོད་འདུག་གལ་སྲིད་མུ་མཐུད་འཐུས་མི་འོས་འདེམས་མ་ཐུབ་ཚེ་ཉེ་འགྲམ་གྱི་ཚོགས་ཆུང་ཞིག་ལ་ཟླ་སྒྲིལ་གནང་དགོས་ཀྱི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་བོད་རིགས་མི་མང་གི་ཚོགས་ཁང་མདུན་ནས་ཞུ་གི་ཡོད།